ཚོགས་པ་ནང་ལོགས་ལ་ཚོགས་གཙོ་ཡོད། ཚོགས་གཙོ་ཚོགས་མི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཡིན་པ། དགོང་དྲོ་བདེ་ལེགས་ཞུ་ལ། ང་ག་རེ་ལབ་ན་ཡ་ང་རང་ལ་གནས་ཚུལ་དེ་ཅིག་བྱུང་བ་ནང་བཞིན་ཡ་མ་འོངས་པ་གཞན་ལ་གནོད་ཙམ་མ་བྱུང་ཞུ་ལ་ལབ་ཡིན་པ་ཡ། གལ་སྲིད་ཁྱོད་རང་ལ་ཝའི་ལེན་སི་འདྲ་བོ་དང་འདྲ་བྱུང་ཡོད་ན་ཨེ་ཧྥུ་ལབ་དགོས་རེད་ད་ལོ། སི་པིག་ཨབ་བྱེད་དགོས་རེད་ད། དེ་འདྲ་རྒྱབ་ལ་ཡ་གྱོང་འགྲོ་ཟིན་མ་བསྡད་ལབ་ཡིན་ཡ། སོ་སོ་བོད་པ་གཅིག་པ་གཅིག་ལ་ཡ་གལ་སྲིད་བརྙས་བཅོས་འདྲ་བོ་བྱེད་རྒྱུ་མཐོང་རྒྱུ་ཡོད་ན་ལན་ད། རྡོག་རྩ་གཅིག་སྒྲིལ་ལངས་དགོས་རེད་ལབ་བསམ་སོང་ཡ། ད་ང་རང་ལ་གནས་ཚུལ་དེ་བྱུང་སོང་ཡ། ཨ་ནི་འདི་གནས་ཚུལ་དེ་ག་རེ་བྱུང་སོང་ལབ་ན། ང་འདི་སྦྱིན་བདག་འདི་གི་ག་རེ། ང་ཕོན་ད་ལས་ཀ་འདི་སྐད་ཆ་དྲིས་པ་ཡ། ལས་ཀ་སྟོང་པ་ཡོད་ཡ་ལབ་ནས་སྐད་ཆ་དྲིས་དུས་སྐབས་ལ་སྦྱིན་བདག་འདི་ང་ག་ལབ་སོང་། ཁྱོད་འདི་འདྲ་ཅིག་ཊྲའི་བྱ་ཤོག་ལབ་སོང་ཡ། ནང་ཡོད་རེད། ཚང་མ་ཡོད་རེད། ཚང་མ་འགྲེལ་བཤད་ཡག་པོ་ཐག་ཆོད་རྒྱག་སོང་ཡ། ངས་ལབ་ཡིན་པ་ཡ། འདི་འདྲ་ཅིག་ག་ཅིག་ནས་ལབ་ཡིན་པ་ཡ། ང་ཊྲའི་བྱས་ན་ཞོགས་ཀས་བྱེད། ཨ་ནི་ཞོགས་ཀས་ལས་ཀ་ཚར་ནི་ཁྱོད་རང་ང་ལ་ལབ་ཡིན་པ་ཡ། ང་ག་འདྲས་ད་ལས་ཀ་ག་འདྲས་ས་པ་ཀུ་མོ་མ་རེད། འགྲིག་ན་འགྲིག་འདུག་འགྲིག་མིན་ན་འགྲིག་མི་འདུག་དེ་འདྲ་ཅིག་ག་ཅིག་ནས་ཊེག་ཊའིམ་བྱུང་བ། ནམ་དུ་སེ་ལེག་མ་ལབ་ཡ་ང་ལ། མ་ལབ་དུས་སྐབས་ལ་ངས་ལབ་པ་ནི་ཁྱོད་རང་ནམ་རྒྱུན་ནས་ཁོ་ར་སར་བིས་ལ་ག་ཚོད་ཅིག་ཡོད། ང་ལ་ད་ངས་འོ་དེ་སྐད་ཆ་དྲིས་པ་ཡ། ང་ཨེག་སི་པི་རི་ཡན་སི་ཡོད་ལབ་པ་ཡ། མོས་ག་ལབ་སོང་ལབ་ན་ཨ་ནི་སྒོར་མོ་2200་རེད་ལབ་སོང་ཡ། དེ་འདྲས་ན་འགྲིག་གི་རེད། ང་ལབ་འོ་ལབ་པ། མོ་ང་ལ་ག་ལབ་སོང་ལབ་ན། བུ་མོ་དེ་ང་ལ་སྐྱེ་དམན་དེ་སྦྱིན་བདག་ཨ་མ་དེ་ག་ལབ་སོང་ལབ་ན། ཁྱོད་རང་ཅ་ལག་ཁྱོན་ནས་སླེབས་མ་རེད་ལབ་སོང་ཡ། སྔོན་མ་བུ་མོ་དེ་འདྲ་སླེབས་འདུག་ལབ་སོང་ཡ། ཅ་ལག་ལྗིད་པོ་ཚ་བོ་འདྲ་སླེབས། ཨ་ནི་ལས་ཀ་ཡག་པོ་མ་བྱེད། ཨ་ནི་བྱེད་དུས་སྐབས་ལ་ཨ་ནི་ཁོང་ཚོ་རླུང་ཟ་རྩེ་རྒྱག་འགྲོ་འདུག་ལབ་སོང་། མ་རེད། རྩེ་རྒྱག་འགྲོ་འདུག་ལབ་སོང་། ཨ་ནི་འོ་ཞུ་ནས་ཁྱོད་རང་ཅ་ལག་ཁྱེར་སླེབས་མ་རེད་ལབ་སོང་། ཨ་ནི་ཡ་ཡ་འགྲིག་གི་རེད་ལབ་པ། ཨ་ནི་ཞོགས་ཀས་ཁྱོད་རང་ང་ལ་དེ་ག་རེ། ང་ཊྲའི་བྱས་ནས་ནི་ཨེ་སེ་བྱེད་ས་ཡོད་རྒྱུ་ལ་ནི་ཁྱོད་རང་གལ་སྲིད་ང་བསྡད་ཁོ་ཡིན་ན་ནི་ད་ང་རྒྱུ་ལ་ནི་ང་རང་དགོང་དག་ཅ་ལག་ལེན་ག་འགྲོ། ཨ་ནི་སྒོ་ནི་ག་རེ་གཟའ་ལྷག་པ་ནས་འགོ་བཙུགས་བཞག་གོ་ལབ་པ། ཡ་ཡ་ལབ་སོང་། ང་གཟའ་མིག་དམར་ལས་ཀ་བྱ་འགྲོ། ད་གཟའ་མིག་དམར་ལས་ཀ་བྱ་འགྲོ་དུས་སྐབས་ལ་ཞོགས་ཀས་ལས་ཀ་བྱེད་ཚང་མ་བྱེད་ཚར། བྱེད་ཚར་རྗེས་ལ་ཨ་ནི་ང་སྦྱིན་བདག་དེ་རྣམས་སྐད་ཆ་བཤད་ཡོད། སྦྱིན་བདག་སྐད་ཆ་བཤད་དུས་སྐབས་ལ་སྦྱིན་བདག་དེ་ངས་ལབ་ཡིན་པ་ཡ། ཁྱོད་རང་གི་ཟླ་བ་ནང་བཞིན་ང་ཡི་ལས་ཀ་བྱེད་ཡིན་ལབ་པ། ཁྱོད་རང་ག་འདྲ་རེད་མཐོང་སོང་ཡ། ལས་ཀ་འགྲིག་འདུག་པས་ག་འདྲ་རེད་ལབ་སྐད་ཆ་དྲིས་པ། ལགས་སོ་ཁྱོད་རང་ཀོ་མོ་སེ་བྱེད་ཚར་འདུག་པ་ལབ། བྱེད་ཚར་རེད་ལབ་སོང་ཡ། ངས་ལབ་པ་ཁྱོད་ང་ལ་ཅ་ལག་ཁྱེར་སླེབས་མ་རེད། ཨ་ནི་གལ་སྲིད་ཁྱོད་རང་ང་ལ་ལྟ་དགོས་ས་ཨ་ནི་འགྲིག་ན་འགྲིག་ཡོད་རེད་ཟེར་ཡ། ཨ་ནི་ལབ་དུས་སྐབས་ལ་འགྲིག་ཡོད་ན་ཨ་ནི་གཞི་ནས་ཁྱོད་ཅ་ལག་ལེན་ག་རྒྱུགས་འགྲོ་ལབ་ཡིན་པ་ལབ་པ། མོས་ག་ལབ་སོང་ལབ་ན་གལ་ཡོད་མ་རེད། ད་ཁྱོད་དགོང་དག་བྱས་ཨ་ནི་ཁྱོད་རང་ཅ་ལག་ལེན་ག་རྒྱུགས་ལབ་སོང་། ངས་ལབ་པ་ང་ས་དེ་སྐད་གཏོང་རྐྱང་སེ་འདི་ཡོད་ལབ་པ། དེ་དཔེ་ཊེ་རེན་མ་ཐག་རིང་པོ་རེད་ལབ་པ། ཨ་ནི་འདི་ན་དགོང་དག་ང་ཅ་ལག་ལེན་ག་འགྲོ། སང་ཉིན་ཞོགས་ཀས་ནས་ངས་ལས་ཀ་འགོ་བཙུགས་གོ་ལབ་པ་གཟའ་ལྷག་པ་ལ། འདི་ལབ་དུས་སྐབས་ལ་ཨ་ནི་མོས་ག་ལབ་སོང་ལབ་ན་ང་ལ། ཡ་ཡ་འགྲིག་གི་རེད་ལབ་སོང་། འགྲིག་ནས་ཨ་ནི་ངས་ལབ་པ་ནམ་དོ་ལབ་པ་ང་གླ་ཆ་འདི་སྤར་ད་ལབ་པ་ཡ། སྒོར་མོ་2200་འགྲིག་ས་མ་རེད་ལབ་པ། འདི་བཟང་ད་ག་རེ་འདུག་ལབ་ན་བུ་མོ་བཞི་ལྔ་ཙམ་འདུག་ཡ། ད་བུ་མོ་གཅིག་དེ་ད་ང་ངའི་སློབ་གྲྭ་གཅིག་པ་འགྲོ་རེད་ཡ། ཡིན་ད་ང་ལས་ཆེ་རེད་ལོ་3་ཙམ་ཡ། སྙིང་རྗེ་ཡག་པོ་ད་མོ་གཅིག་པོ་གཅིག་ད་སྐད་ཆ་རོ་ཧ་ཧུ་རོ་བྱས་ཅག་ད་འདི་ནང་ལོགས་ལ་དཀྲུག་ཤིང་སློང་མཁན་བུ་མོ་གཅིག་འདུག་ཡ། ཨ་ཅག་གཅིག་འདུག་གང་ཤེས། ད་སྦྱིན་བདག་གིས་ང་ལ་དེ་བཀོད་སྒྲིག་ཚང་མ་བྱེད་ཚར་ཡ། དགོང་དག་ནི་ང་ལ་ཡ་ག་རེ། འདི་སྦྱིན་བདག་ཨ་མ་དེ་གིས་ད་ང་ཉིན་གུང་ཞོགས་ཀས་ང་སྐད་ཆ་འགྲིག་ཚང་མ་བྱེད་ཚར་ད། ཆུ་ཚོད་དགོང་དག་ཆུ་ཚོད་11་ལ་ང་ལ་མེ་སེ་ཇི་ག་སླེབས་ཟེར་ན། ཨ་ནི་ཁྱོད་རང་གལ་སྲིད་སྟོང་པ་ཡིན་ན་སི་ཝུ་པི་ལེ་སི་ར་ཡ། ང་ལ་ཕོན་བཏང་ཨ་ལབ་ནི་ལབ་ཤི་ད་སྦྱིན་བདག་ཨ་མ་དེ། ད་ལོ་གལ་སྲིད་ཁྱོད་རང་ཡ་ད་མོ་ང་ལ་ཡ་ནང་མེད་ན་ལབ་ད་ཉིན་གུང་ནས་ལབ་ན་འགྲོ་གི་རེད། ད་ང་ཡ་ཊྲའི་བྱེད། ཨ་ནི་མོ་ང་ལ་ཡ་ནང་ཡོད་མ་རེད། བསྡད་ས་ཡོད་མ་རེད། ཨ་ནི་ཁྱོད་རང་དེ་ན་འགྲོ་གི་ཁ་རེ་ལས་ཀོན་ཊི་ནིའུ་བྱས་ཡོད་མ་ལབ་ན་འགྲོ་གི་རེད་ད་ར་ཡ། དགོང་དག་ཆུ་ཚོད་10་དང་སྐར་མ་45་ལ་ང་ལ་མེ་སེ་ཇི་སླེབས་ཀྱི་རེད་ཡ། འདི་ལ་ནང་ཡོད་མ་རེད་ཟེར་ནི་ད་སྤོ་ལགས་སོང་ཨ་ནི། ང་ཕོན་རླུང་ཟ་གི་ར་རེད་མ་རེད། རླུང་ཟ་ནི་སུས་ནས་པི་ནི་རླུང་ཟ་གི་ར་ཡ། ཉིན་གུང་འགྲིག་ཚར་རེད། སྐད་ཆ་ཚང་མ་བཤད་ཚར་རེད། དགོང་དག་ཡང་ཧོབ་དེ་མོས་ང་ལ་མེ་སེ་ཇི་འདི་འགྲོ་སླེབས་ན་སུས་ནས་སེམས་པ་སྐྱིད་པོ་ར་རེད་མ་རེད། ཞོགས་ཀས་ད་ངས་ཕོན་བཏང་ཡིན་པ་ཡ། ཞོགས་ཀས་ཕོན་བཏང་ནས་ངས་མེ་ར་མ་ཁ་ཅིག་ཟེར་བས་ཨ་ནི་ཁྱོད་ང་ལ་དང་པོ་ཡ་ཨོ་ཁེ་ཁྱོད་ཀོ་མོ་སེ་དེ་ཅག་ཀོ་མོ་སེ་འགྲོ་ལ་ར་ཡ། ཧོབ་དེ་མོས་ང་ལ་མེ་སེ་ཇི་འདི་ཁ་བོང་རེ་ཛན་སྤྲད་ད་ལེན་པ་མ་རེད། ཨེ་དེ་ན་པོག་ཐུག་ག་ཅིག་ནི་ང་ལ་འདི་ག་རྫུན་མ་རྫུན་མ་འདི་མ་བཤད་ད་ལེན་པ་མ་རེད། ང་བོད་པ་ད་བོད་པ་ཚང་མ་གཅིག་པ་ཡོད་མ་རེད་ལེན་པ། ང་ལ་བོང་རེ་ཛན་སྤྲད་ད་ལབ་དུས་སྐབས་ལ་མོ་ང་ལ་ཧ་ལས་ཟེར་ན། རྫུན་མ་གཉིས་པ་འདི་ག་རེ་བཤད་ཟེར་ན་སར་བིས་རྙིང་པ་སླེབས་སོང་ལབ། ད་རྡོག་རྡོག་ག་ཅི་འདུག་ལབ་ན་ཡ་ཕ་ཡ་ལ་བུ་མོ་ང་ད་བུ་མོ་སུ་ཡིན་ནས་པི་ནི་ཡ་ལས་ཀ་ཕ་ཡ་ལ་འདི་བྱེད་མཁན་དེ་ཚོ་ད་ལས་ཀ་བྱེད་མཁན་དེ་ཚོ་ཡ་ཨེ་འདྲ་འགྲོ་ལབ་ཡིན་ཟེར་ཡ། པག་ཐག་ཅིག་བྱས་མི་འགྲོ་ཡ། ད་ཨེ་འདྲ་འགྲོ་ཞིག་ལབ་ཡིན་ཟེར། ཁོ་གང་ཞིག་ད་ཕ་ཡ་ལ་སོང་ཨེག་སི་པི་རི་ཡན་སི་མང་པོ་འདུག་ཡ། དྲང་པོ་ང་སྡུག་ཅག་ད་ལབ་ཡིན་མེད་ཡ། ད་སུ་ཚང་མ་སོ་སོའི་གནས་སྟངས་འདྲ་མི་འདྲ་ང་སླེབས་རྒྱུ་ར་རེད་མ་རེད། ད་སོ་སོ་ག་ལ་ཏིས་ཅིག་ཡག་ག་གང་ལ་སླེབས་དུས་སྐབས་ལ་ལན་གྱི་མིག་ཚ་ནི་གི་ཨེ་འདྲ་བྱས་ག་བ་རེད་གི་གུ་རུ་པི་ཛམ་རེད་ཤི་གི་བོད་པ་ནང་ལོགས་ཡ་གུ་རུ་པི་ཛམ་རེད་ཤི་ང་གོ་གོ་མ་རེད་ཤི་ཡ། ཞོགས་ཀས་ང་ལ་མེ་སེ་ཇི་ག་རེ་འདི། ངས་སྦྱིན་བདག་མ་དེ་ལ་ལན་པ་ཨེ་འདྲ་ནི་བོང་ཨེ་ཟེར་དེ་ད་ཁྱོད་ང་ལ་ཨེ་འདྲ་རྫུན་མ་མ་བཤད་ད་ལབ་དུས་ངས་ལན་པ་ཨེ་འདྲ་ཨེ་འདྲ་ད་གལ་ཡོད་མ་རེད་ལན་པ། ད་ཁྱོད་ང་ལ་ལག་ཡོད་ཟེར་ན་ང་གལ་མི་འདུག་ལན་པ། ཉིན་གུང་ནས་ཁ་ཅིག་ལབ་མེད་ལན་པ། དགོང་དག་ཨེ་འདྲ་ལབ་དགོས་རྒྱུ་མཚན་ག་རེ་ལན་པ་ཡ། ང་རི་ཛན་ཡག་པོ་ཞིག་སྤྲད་ད་ལབ་དུས་མོ་ཧ་ལ་ལ་ཟེར། ཁྱོད་ལ་གླ་ཆ་ལེན་ག་ཤོག་ལ་ཉི་མ་ཕྱེད་ཀ་ཅིག་ཡིན་ནམ་ཉི་མ་ཕྱེད་ཀ་ག་ཅིག་ལེན་པ་ད་ང་ཡ་ས་སྐད་གཏོང་རྐྱང་སེམས་ཏེ་སྐྱོ་རེད། ཡང་མ་ནི་ང་རང་དུས་ཚོད་འཕྲོ་བརླག་འགྲོ་རེད། འདི་ཚང་མ་ང་པེ་ཤག་མགོ་ལེན་པ་དུས་མིན་ཅུང་མོ་ལེན་པ་ཨང་ཅུང་མགོ་ལེན་པ་ཡ་མ་རེད། ཨ་ནམ་ད་ཨ་ལེ་ཧོ་ཏུ་ང་རང་པེ་རིས་ནང་ལོགས་ལས་ཀ་བྱེད་ལས་ཀ་ཡིན་ནའི་བི་ནི་ད་ཕར་ཚུར་འགྲོ་དུས་སྐབས་ལ། འདི་ལ་ནི་ཨ་ནི་མོ་ང་ལ་ཨོ་ཁེ་ལ་ཟེར་གི་མེ་སེ་ཇི་ནང་ཨོ་ཁེ་སྤྲད། ཨོ་ཁེ་སྤྲད་ཚར་རྒྱུ་ལ་ཡང་། ད་རིང་ད་ང་ད་རིང་ཡ་ཅ་ལག་ད་པེ་ཤག་ལེན་ག་འགྲོ་ནམ་དེ་རི་ཛན་སྐད་ཆ་དྲིས་རེད་ཡ། ནང་ལ་འཛུལ་ཡིན་པ་ཡ་ནང་ལ་འཛུལ་ལ་ཁ་ཤ་ཨེ་ལ་ཁ་ལག་ཟ་ལེན་པས་ལ་ཟེར་ཡ་ངོ་ཡག་པོ་ཤེས་མི་ཧ་ཡ་ཅོག་རེད་ཤི། ཁ་ལག་ཟ་ལེ་མེད། ང་ཁ་ལག་ཟ་ལེ་མེད་ད་ལེ། ང་རང་གླ་ཆ་ལེན་ག་ལེ་ཡིན་ལེན་པ་ཀམ་ཐོན་ལེན་ད། ཀམ་ཐོན་ན་དུས་ཨ་ནི་སྦྱིན་བདག་ཨ་མ་དེ་ཁ་རྒྱུ་མོ་རོ་ཤོད་ཤོད་སྦྱིན་བདག་ཨ་མ་in the sense ད་དེ་ཡ་ཇི་ཡ་ད་སྦྱིན་བདག་གཉིས་པ་རེད་ཡ། 20%ལས་ཀ་བྱེད་མཁན་དེ་ཡ། རྒྱུ་མོ་ཁྲེ་ཁེ་རོ་ཤོད་ཤོད་ང་ལ། ང་གལ་མི་འདུག་བསམ་སོང་། དང་པོ་ཉིད་ང་རང་རི་ཛན་ཡག་པོ་ཞིག་མ་སྤྲད་ན་ང་སྐད་ཆ་འགྲིག་མ་འགྲིག་ས་མ་རེད་བསམ་སོང་ཡ། ཡིན་ཞིག་ག་དུས་ཁོང་ཚོས་ང་ལ་བོད་པ་སུ་ཡིན་ནས་པ་ནི་ཡ་ད། ག་དུས་ཤོག་ལ་ལ་ག་དུས་འགྲོ་འགྲོ་ག་རེ་ཁྱོད་རང་བཞག་ལ་ལ་ཨེ་འདྲ་མ་རག་ཡ། ང་ཚོ་ང་རང་ཚོ་ལ་པི་ནི་ཡ་སོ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 ་ལ་པི་ནོ་ལེཇ་ཡོད་ཀྱང་ཨ། ད་དེང་སང་ཇེ་ནེ་རེ་ཤན་ཚང་མ་ལ་ནོ་ལེཇ་ཡོད་ཀྱི་རེད་ཡ། ཚང་མ་སློབ་སྦྱོང་རོགས་ཞོད་ར་རེད་མ་རེད། དེ་ཡིན་དུས་སྐབས་ལ་ཡ་ད་སྐྱེ་དམན་དེ་ཕར་འགྲོ་ནི་ངས་སྐད་ཆ་དྲིས་པ་ཁྱོད་ང་ད་ང་རི་ཛན་ལ་ད་ལེན་པ་ད་ང་ཨོན་ཕ་སོན་ཕ་སྐད་ཤོད་གོ་ལེན་པ་མ་རེད། ད་ཕོན་ནང་ནི་ཁྱོད་ཡ་སྐད་ཆ་ཨོ་ཁེ་ལེན་གྱི་དེ་ག་རེ་ཨང་ཅུ་སྤྲོ་བོ་ལ་དེ་ད་ལྟ་ཡང་དུས་མིན་ཅུ་སྐད་ཆ་ག་རེ་གོ་ལེ་རེད་ལེན་པ་ཡ། མོ་ག་ལ་སི་ལ་ན། སོག་ལ་སོག་ཡ། སོག་ག་རེ་བྱས་ནས་སོག་ལེན་པ་ཁྱོད་ང་བོང་ཧེ་ཟོ་མ་སྤྲོད་མཁན་ནི་སོག་ལ་ཆོ་ཆོ་དེ་འདྲ་ག་འདྲ་རེད་ལེན་པ་མ་རེད། འདི་ལ་དུས་སྐབས་ལ་མོ་ངས་ལེན་པ་སི་ནོ་ད་གལ་ཡོད་མ་རེད་ལེན་པ་ད་ཨི་ག་སི་ལེ་ས་ན་ལེན་པ་ཁྱོད་རི་ཛན་སྤྲད་མ་ཐུབ་ན་ང་པུ་ལིས་སྐད་ད་ཡིན་པ་ལ་ཡིན་གྱི། ཏག་ཏག་རེད་འདི་ག་རེ་འདི་སྦྱིན་བདག་ཨ་མ་འདི། སྐད་བཏང་སྐད་བཏང་ལ་སི་ཀེ། སྐད་བཏང་ལ་ཤུ་པ་ར་སྙིང་རྗེ་ངས་དགའ་བོ་ལ་བི་ག་བཏང་ཡ་བྱོས་པས་འདི་ཁྱོ་ག་འདི་ཡ། བི་ག་གཅིག་པོ་བཏང་ཡ་མ་ཚད་ཡ། དེ་ཐབ་ཚང་ནང་ལ་མི་དང་ཚང་མ་སླེབས་དེ་གདོང་རྒྱག་ཞུས་ཚང་མ་ཤེས། ད་དེ་བྱེད་ཤུ་པ་ར་ད་ང་རང་སྐད་རྒྱག་དུས་ཡ་ད་ཚེམ། ད་ང་ཚོ་འདི་ཤུ་པ་ར་ངས་པུ་ལིས་ང་ཚོ་གཉིས་པུ་ལིས་སྐད་བཏང་ཚང་མ་བྱེད་ཚར། དེ་སྐྱེ་དམན་ཨ་མ་དེ་མཐོང་གི་མཐོང་གི་ལ་ཡང་མདུན་ནས་ཡ་ཀ་ཡ་ད་ཕར་བཞག་བོད་པ། ངས་རྒྱབ་ནས་སྐྲ་འཐེན་བྱོས་ཡ་ད་འདི་ན་དབང་ཆེ་ན་དྲང་པོ་ཤོག་བོད་པ་དྲུག་བདུན་བརྒྱད་ལས་ཀ་བྱེད་འོར། ཅོ་ཅོ་གཉིས་གཉིས་རང་གཉིས་ཀྱིས་ཡ་ད་ཏིས་ཤིག་སྐད་ཆ་རོ་ཤག་ལས་ཡ་ད་ཨེ་འདྲ་འགྲོ་ཡ་ད་ཁྱོད་ཚོ་གཉིས་ལ་ཨེ་འདྲ་ཆགས་རེད། ད་ད་ལྟ་གནས་སྐབས་རིང་ཚ་ཐོ་རིང་ཡ་དམག་མི་སྐད་བཏང་བ་བྱུང་ན་ག་ཡིན་ན་པི་ནི་བྱིན་ན་ནི་ལ་ག་ལས་སྙིང་རྗེ། གཞན་དག་དེ་ཚོ་ད་དཀོན་མཆོག་གསུམ་མཐོང་མཐོང་རྒྱུ་བ་མཐོང་ཡ་ཁོ་ར་མི་འདུག་ཨེ་འདྲ་ག་འདྲ་རེད་ཀྱེ་པེ་ཤ་ལ་ཨེ་འདྲ་ད་དགའ་གོ་ཡོད་ན་ཨ། གལ་སྲིད་ཉི་མ་གཅིག་ཁྱོད་རང་ཚོ་ས་ཆ་ལྡི་ལི་ར་ཡ་འཚོ་བ་དེ་ཧ་གོ་ལ་ཡ། ད་ལྟ་འདི་ང་ལ་ཆགས་སོང་ཡ། ད་ལྟ་འདི་ཟ་ཁང་འདི་མིང་ཏོག་སིར། ཏོག་སི་ཟ་ཁང་མིང་ལ་འདི་རེད་ཀོ་ཏེ་བོག་ལ་ནི་ར་བུ་ཧྥུན་བོ་ལོན་ཏིར། འོ་འདི་རེད་ཤག་ད་དེང་སང་ང་རྡོག་རྡོག་དངོས་གནས་ག་ལ་ཡ་ལ་ད་ད་ལྟ་ང་གཉིས་ད་ཡ་ད་ལྟ་དམག་མི་ཟ་འགྲོ་སྨན་ཁང་འགྲོ་ད་རིང་ང་ཚོ་ཤོག་གུ་འདི་ལེན། ཨ་ནི་སང་ཉིན་དམག་མི་རྣམས་དང་སྒོ་ནས་ཕར་འགྲོ་ཨ་ནི་ཁོ་ཚོ་གི་ག་ལ་ཟེར་ན། ད་ག་ལ་གོ་རེད། ཀེ་སི་བཙུགས་ཡ་འབད་ལ་ས་ཀེ་སི་བཙུགས་ཡ་ཡིན་ལེན་པ་འདི་ག་སི་མཉམ་སྤྱོད་བཤད་ཚར་ན་ཀེ་སི་བཙུགས་དགོས་ཡོད་ཀྱང་། ད་ངས་ཁྱོད་ཚོ་ལ་ག་ལ་ཡོད་ལབ་ན་ཡ་ད། མ་འོངས་པ་ཁྱོད་རང་ཚོ་ལ་པིན་ཨེ་འདྲ་བྱུང་བ་ན་ཡ། མུ་མཐུད་ནས་ཡ་ཁྱོད་རང་ཚོ་འགྲོ་ཡ་དང་ཁ་བསྐྱར་དང་ལོག་དགོས་ཤིག་ཨ་ནི་ཁོ་མགོ་འཛུལ་ནས་མ་བསྡད་ལོ་སི་ཏུ་པེ་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད་ས་ལ་ད་རྒྱ་མི་ཚོ་ཡོད་ད་ད་ག་འདྲ་ཡོད་ནི་ཅི་འདུག་གས་མི་གཅིག་ལ་མི་གཅིག་རྣམས་དང་རྩེ་ཤོར་རེད་ཡ། རྒྱ་མི་ཚང་མ་སླེབས་གོ་རེད། གདོང་རྒྱག་སྟར་ཀ་སླེབས་གོ་རེད། མཛོ་ཁ་སླེབས་གོ་རེད། ང་ཚོ་བོད་པར་ད་དཀོན་མཆོག་གསུམ་ད་འདོད་ལས་ཀ་བྱེད་བསྡད་འདུག་ཨེ་འདྲ་ད་ང་དངོས་གནས་སེམས་པ་འོ་ཤིན་སེམས་པ་སྐྱོ་སྐྱེ་དྲང་མོ་ཤོར་ར།